ཉེ་ལམ་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ནས་སྤེན་པ་གི་བར་རྒྱ་ནག་གི་རྒྱལ་ས་པེ་ཅིན་དུ། རྒྱ་ནག་རྒྱལ་ཡོངས་ཀྱི་ཆོས་ལུགས་ལས་དོན་དང་འབྲེལ་བ་གི་ལྷན་ཚོགས་ཟིག་འཚོགས་པ་གི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་ཆོས་ལུགས་ཁག་རྒྱ་ནག་ཅན་དུ་བསྒྱུར་དགོས་པ་དང་། སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་ཅན་དུ་བསྒྱུར་བར་ཁ་ཡོད་ལག་ཡོད་ཀྱི་ལམ་སྟོན་དགོས་པ། ཆོས་ལུགས་དང་འབྲེལ་བ་གི་ལས་དོན་ནང་ཁྲིམས་ཀྱི་དབང་སྒྱུར་ཡར་རྒྱས་གཏོང་དགོས་པ་སོགས་ནན་བཤད་བྱས་ཡོད་ཅིང་། དེ་ལ་སྤྱི་ཟླ་12པ་གི་ཚེས་པ་7ཉི་མ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་གཞུང་གིས་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་བ་གི་ངན་ཇུས་བཏང་བ་ནི། ལོ་རྒྱུས་དང་རིག་གཞུང་གི་ཐུན་མོང་མིན་པ་གི་ཁྱད་ཆོས་དང་འགལ་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ལོ་རྒྱུས་ཐོག་ནས་ཡིན་པ་ནི་རེད། རིག་གཞུང་ཐོག་ནས་ཡིན་པ་ནི་རེད། ཁྱད་ཆོས་ཐོག་ནས་གང་ཅིའི་ཐོག་ནས་དེ་ཏག་ཏག་བསྡད་ཀྱི་མེད་པ་དེ་ཡོངས་གྲགས་འདྲ་བོ་ཞིག་རེད། དེ་ཡོད་ཙང་པ་འདི་ལམ་ལྷོང་ཡོང་གི་མ་རེད་ཞེས་བྱས་ཞུ་ཡ་ཡིན། དེ་ལས་ལྡོག་སྟེ་ཨ་ནི་སོ་སོ་གི་རང་ཉིད་ད་བོད་པ་ཡིན་ནའི་རེད། ཁ་ཆེ་མི་རིགས་ཡིན་པ་ནི་གང་འདྲ་ཡིན་པ་ནི་སོ་སོ་གི་ཆོས་དེ་སོ་སོའི་རང་དབང་ཐོག་ནས་རེད་བ། དེའི་ཐོག་ལ་ཨ་ནི་དོགས་ཟོན་བྱེད་དགོས་ཡ་དང་རེད་བ། ཉམས་ལེན་བྱེད་དགོས་ཡ་དང་དེ་ཚོའི་གི་རང་དབང་འདི་གནང་བ་ཡིན་ན་འདིའི་གི་རྒྱ་ནག་རེད་བ། ཨ་ནི་ཡར་རྒྱས་འགྲོ་ཡ་ལ་ཕན་པ་ཆེ་ཡོད་རེད་ཞེས་བྱས་འདི་ཞུ་འདོད་བྱུང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ཆེའི་ཆོས་དད་མང་ཚོགས་ཏང་དང་རྒྱལ་ཁབ་ཀྱི་རྒྱབ་ཏུ་ལངས་ཏེ། ཆོས་ལུགས་ཁག་འཆམ་མཐུན་དང་ཁྲིམས་མཐུན་གྱིས་ཆོས་ལུགས་ལས་དོན་ཁག་ཚགས་ཚུད་ཡར་རྒྱས་ལ་རྒྱབ་སྐྱོར་དགོས་པ་སོགས་བཤད་ཡོད་པར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་དམར་ཤོག་གཞུང་གིས་ཐོག་མའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་གྱི་ཁར། ད་ལྟའི་ཆར་ནང་ཆོས་ཙམ་མ་ཟད་ཆོས་ལུགས་ཁག་རྒྱ་ནག་གཅིག་གྱུར་གྱི་ཆེད་དུ་བེད་སྤྱོད་དང་། མི་རིགས་འདྲ་མིན་གྱི་སྐད་ཡིག་ཅམ་འཇོག་གིས་རྒྱ་སྐད་དེ་རྒྱ་ནག་རྒྱལ་ཡོངས་ཀྱི་སྤྱི་སྐད་ལ་ངོས་འཛིན་དགོས་པ་སོགས། བཙན་དབང་གིས་རྒྱ་ནག་དམར་ཤོག་ཚོགས་པ་གནས་ཐབས་བྱེད་བཞིན་པ་ནི། ནོར་འཁྲུལ་གྱི་བསམ་བློ་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་ད་དེ་དམར་ཤོག་ཚོགས་པའི་གི་བསམ་བློའི་སྒང་ལ་གཞི་བཞག་པའི་ཐོག་ནས་རེད་བསམ་གི། འདི་གང་ཡིན་ཟེར་ན་དམར་ཤོག་ཚོགས་པ་འདི་ད་གནས་དང་མ་གནས་ཀྱི་ད་ལྟ་འདི་སྒང་ལ་ད་ཐུག་བསྡད་ཀྱི་ཡོད་རེད། རེད་བ། ཐུག་བསྡད་དུས་ཙམ་པ་ལ་གོང་བུ་གཅིག་ཏུ་འདུས་པའི་གི་དབང་དུ་སྟོབས་ཤུགས་ཀྱི་དབང་གིས། རེད་བ། ཕར་བཙན་འཛུལ་བྱེད་པའི་དབང་གིས་དེ་ཅིག་བྱེད་པ་ཡིན་ན་དེའི་ཐོག་ནས་ཁོང་ཚོའི་ད་འགོ་ཁྲིད་ཚོས་ཀྱི་བསམ་བློ་བྱེད་པ་ན་རྒྱ་ནག་གཅིག་དམར་ཤོག་ཚོགས་པ་དེ་རྒྱུན་རིང་གནས་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་ཅིག་རྙེད་ཀྱི་ཡོད་ཀྱི་རེད་དེ། ཡིན་ནའི་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞེས་ཞུ་ཡ་ཡིན། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ནས། རྒྱ་ནག་གཞུང་གིས་ཆོས་ལུགས་དང་སྐད་ཡིག་རིག་གཞུང་བཅས་ཀྲུང་གོ་ཅན་དུ་བསྒྱུར་དགོས་པ་དང་། ཀྲུང་ཧྭ་མི་རིགས་ཀྱི་རིག་གཞུང་དར་སྤེལ་གཏོང་དགོས་པ་སོགས་ཤུགས་ཆེར་བཤད་ཀྱི་ཡོད་པ་གི་དམིགས་ཡུལ་ནི། གྲངས་ཉུང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་ཆོས་ལུགས་དང་མི་རིགས་ཀྱི་རྩ་མེད་ཀྱི་སྲིད་ཇུས་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱ་རིགས་ཀྱི་ཅིག་རིག་གཞུང་དང་སྐད་ཡིག་དེ་གྲངས་ཉུང་མི་རིགས་ཆ་ཚང་གིས་ལག་བསྟར་བྱེད་དགོས་ཡ་གི་དམིགས་ཡུལ་དེ་དེ་ཆགས་བསྡད་ཀྱི་རེད་བ་ལ། བྱས་ཙང་དེ་ད་ཅིག་ཁོང་ཚོས་ཀྱི་ག་དུས་ན་ཐ་སྙད་ཀྱི་སྒང་ནས་ཞེ་པོ་སྙིང་རྗེ་མོ་དེ་འདྲ་གཏོང་གི་རེད་དེ། རྒྱབ་ལྗོངས་ཀྱི་དམིགས་ཡུལ་ལྟ་བ་ན་ཅིག་རིག་གཞུང་རྩ་མེད་བཏང་ཡ་དང་། སྐད་ཡིག་རྩ་མེད་བཏང་ཡ་དང་། ད་ནང་བཞིན་གྱི་ཆོས་ལུགས་རྩ་མེད་བཏང་ཡ་དང་། དེ་འདྲའི་བརྩིས་པའི་ད་ཅིག་མི་རིགས་རྩ་མེད་བཏང་ཡ་དེ་འདྲའི་གི་དམིགས་ཡུལ་ཞིག་ཆགས་བསྡད་ཀྱི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕྱོགས་གང་ཐད་ནས་རྒྱ་ནག་དེ་སྤྱི་ཚོགས་རིང་ལུགས་ཀྱི་རླབས་ཆེན་རྒྱལ་ཁབ་ཟིག་དང་། རྒྱ་ནག་གི་རྨི་ལམ་མངོན་འགྱུར་ཡོང་བར། ཆོས་དད་མང་ཚོགས་ནས་རྒྱ་ནག་གི་སྤྱི་དམངས་དང་མཉམ་རུབ་འབད་བརྩོན་བྱེད་དགོས་པ་བཤད་ཡོད་ན་ཡང་། རྒྱ་ནག་གཞུང་གིས་ཉེ་ལམ་ནས་བོད་ཀྱི་ཆབ་སྲིད་བཙོན་པ་དགེ་འདུན་པ་ཁག་ཅིག་བཙན་ཁྲིད་ཀྱིས། བོད་ཀྱི་ནང་ཆོས་རྒྱ་ཡིག་ཏུ་བསྒྱུར་བཅུག་གི་ཡོད་ཁར། དགོན་སྡེ་ཁག་གི་ནང་དམ་དྲག་དང་དགེ་འདུན་པ་གང་བྱུང་འཛིན་བཟུང་གི་གནས་ཚུལ་སོགས་བྱུང་ཡོད་པ་མ་ཟད། བོད་མིའི་དབུ་ཁྲིད་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་ཚུན་ལ་དམ་དྲག་ཧ་ཅང་ཤུགས་ཆེ་བྱེད་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།